ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་སི་ཊར་ལིང་གྷ་ཊ་ལ་སླེབས་བསྡད་ཡོད། ཨ་ནི་ད་དེ་མོག་མོག་བྱས། ཨ་ནི་ཤ་བག་ལེབ་བྱས་བཙོང་བསྡད་ཤག་དེ། ཇ་བོད་ཇ་མར་ཁུ་འདྲ་བོ་འདུག་ཨ་ནི། ཨ་ཅག་ཇ་དཔེ་ཞིམ་པོ་འདུག་ད་སུབ་འདྲ་བོ་ཞིག་ཆགས་ད། ཇ་དཔེ་ཡག་པོ་འདུག་ད་ད་ལྟ་དེ་མོག་མོག་ཟ་བསྡད་ཡོད། མོག་མོག་ཕི་རེཤ་ཕི་རེཤ་རེད་ཤག་ཚ་བོ་ཚ་བོ། དེ་ནས་དེ་ཤ་བག་ལེབ། ཀུ་ཤུ་ལགས་ཤ་བག་ལེབ་ག་འདྲ་འདུག་ཤ་བག་ལེབ་དཔེ་ཡག་པོ་འདུག་ཨོ། ཚ་བོ་ཚ་བོ་རེད་དེ། ཚ་བོ་རེད་དེ། ཨ་འདི་སི་ཊར་ལིང་གྷ་ཊ་གི་ཕ་གི་ནམ་རྒྱུན་འཛུལ་བསྡད་ས་ཅིག་ཡོད་རེད་བ། འདི་ད་ལྟའི་སྒོ་བརྒྱབ་ཤག་མུ་མཐུད་ནས་འདུག་སྒོ་ཕྱེ་མི་འདུག་ཨ་འདི་ང་ཚོ་ཞི་བདེ་ཟ་ཁང་གི་མདུན་ལ་སྒོ་ཅིག་འདུག་དེ་ནས་ཚུར་འཛུལ་ས་འདུག་འདི། སྔོན་མ་ཨོ་ལིམ་པིག་སྐབས་ལ་ཉེན་རྟོག་པ་དང་དེ་འདྲས་ཀྱིས་ཕ་ནས་བརྟག་དཔྱད་བྱེད་ཀྱི་འདུག་ད་ལྟ་ཆ་ལ་འདི་མི་འདུག་ཕ་ནས་ཁ་ཐུག་འཛུལ་ཡས་འདུག་ད་དེ་ཨ་ཅག་སྒོ་ཉེ་འགྲམ་ད་ག་རང་བཙོང་བསྡད་ཤག་ཨ་ནི་ཨ་ཅག་དེ་ག་རེ་ཟ། ཅ་ལག་དེ་ཚོ་དཔེ་སོས་པ་སོས་པ་རེད་ཤག་ད་ལྟ་ཇ་བོད་ཇ་དཔེ་ཞིམ་པོ་འདུག་ཇ་བོད་ཇ་ད་མར་ཁུ་འདྲ་བོ་འདུག་ཇ་བོད་ཇ་སུབ་འདྲ་བོ་རེད་འདུག་ད་མོག་མོག་མཉམ་དུ་སུབ་ལེན་རྒྱུ་རེད། འདི་ནི་ཕར་ལ་བོད་པ་ཚོང་པ་ཁ་ཤས་བསྡད་ཤག་དེ་རིང་ཆ་ལ་གང་ཞིག་མི་ཞེ་དྲག་མི་འདུག་གནམ་གཤིས་དཔེ་ཡག་པོ་འདུག་སྤུ་གུ་རྩེད་མོ་རྩེ་ས་ཚང་མ་སྟོང་པ་རེད་ཤག་ས་འདི་ཚོ་ལྗང་ཐིང་བྱས་རོ། ཨོ་ད་དེ་ཨ་ཅག་ལགས་དེ་ལ་ཕིང་སེར་པོ་ལ་ཕིང་དཀར་པོ་བག་ལེབ་ཚང་མ་བཙོང་ཡ་འདུག་ད། ལ་ཕིང་སེར་པོ་ལ་སྒོར་མོ་ག་ཚོད་རེད། ལ་ཕིང་སེར་པོ་ལ་སྒོར་མོ་4་རེད་བོ། སེར་པོ་ལ་སྒོར་མོ་4། དཀར་པོ་ལ་སྒོར་མོ་3་རེད། དཀར་པོ་ལ་སྒོར་མོ་3་རེད། ཤ་སྐམ་པོ་ཡོད་ད། ཨོ་ད་ཤོག་གུ་ཚང་མ་ཁྱེར་སོང་ད། ད་ཨ་ཅག་ལ་ཤ་སྐམ་པོ་ཡོད་ལབ་ཀྱི་འདུག་ད། མོག་མོག་ཤ་བག་ལེབ། ཨ་ནི་ཤ་མེད་མོག་མོག་ཨ་ནི་པའོ་ཙེ། ཨ་འདི་ད་ལ་ཕིང་ལ་བླུག་ཡ་མང་པོ་འདུག་ད་དེ། སོ་ཡ་སོས། དེ་ཤ་སྐམ་པོ་ཤ་སྐམ་པོ་འདུག་ཤ་སྐམ་པོ་ལ་ག་ཚོད་རེད། ཤ་སྐམ་པོ་ལ་སྒོར་མོ་12་རེད་ཨོ། སྒོར་མོ་12་རེད་ཟེར་ཤ་སྐམ་པོ། ཤ་སྐམ་པོ་འདུག་ད་དེ། ཤ་སྐམ་པོ་གྷ་རམ་ག་ཚོད་ཡོད་རེད་ད་དེ་ལ། 250་ཙམ་ཡོད་རེད། ཚོད་མ་འདྲ། ཨ་ལས་གྷ་རམ་500། དེ་ལ་ཨ་ལས་གྷ་རམ་ག་ཚོད་ཡོད་རེད། གྷ་རམ་200་ཙམ་ཡོད་ས་རེད་ད། 200་ཡོད་ས་རེད། སྒོར་མོ་12་རེད། སྒོར་མོ་12་རེད། ཨོ་དེ་ཨ་ཅག་ལ་ཤ་སྐམ་པོ་འདུག་འདི་རང་གི་ཟེར་ཤ། ཨོ། ད་ཡང་ངའི་བརྙན་ཐུང་འདི་གཟིགས་བྱས་ཡང་ཨ་ཅག་ལ་ཅིག་ཕན་ཐོགས་རོགས་ཡ། མི་ཁ་ཤས་སྡེ་བ་སླེབས་དུས་ཡང་ཧ་གོ་མ་རེད། འདི་འཛུལ་ས་འདི་ད་ག་རང་འདུག་སྟེ། ད་ཞི་བདེ་ཟ་ཁང་གི་མདུན་ཁོ་རང་ནས་ཚུར་འཛུལ་རེད་ཤག་གཞན་ཡ་གི་སྒོ་འདི་ད་ཡ་གི་ཅིག་ཡོད་རེད་བ། ནམ་རྒྱུན་འཛུལ་ས་འདི་སྒོ་བརྒྱབ་བཞག་ཤག་ཡང་བོད་པ་མང་པོ་ཅིག་ཕ་གི་སྒོ་བརྒྱབ་འདུག་ལབ་ནས་ཡང་ཕར་ལོག་འགྲོ་རོགས། འདི་ཡིན་དུས་ད་ཧ་མ་གོ་མཁན་ཚོ་ལ་ར། ད་སྤྱིར་བཏང་འདི་སྒོ་ཕྱེ་བྱས་རྒྱུན་རིང་པོ་འགྲོ་རོགས། ཨོ་ལིམ་པིག་སྐབས་ནས་བྱས་ནས་འདི་ནས་སྒོ་ཕྱེ་གི་འདུག་ཡ་ཡ་ཨ་ཅག་ལགས་ནི་ཞུ་བ། ང་ཚོ་མཇལ་ཡོང་རྗེས་ལ། ལགས་སོ། ཡ་ཡ། དེ་སི་ཊར་ལིང་གྷ་ཊ་གི་སྤང་ཁ་གི་ནམ་རྒྱུན་སྒོ་ཕྱེ་ས་ཅིག་ཡོད་རེད་བ། དེའི་ནང་ད་སྒོ་བརྒྱབ་རྒྱུ་རང་འཇགས་རེད་ཤག་ཨོ་ད་དེ་པེ་རིས་ཀྱི་ཊམ། ཨོ་ད་དེ་ད་ཅི་སི་ཊར་ལིང་གྷ་ཊ་ཕྱིན་པ། ད་ད་ལྟ་ཆུ་ཚོད་2་པ་ལ་དེ། ཨ་ནི་ང་ཚོ་སྐུ་ངོ་དོན་གཅོད་ཁང་ལ་སླེབས་ཡོད། དེ་བི་རོ་དེ་ཏི་པེ། བོད་པ་གསར་པ་དེ་འདྲ་སླེབས་ན་རོ། ཡང་དོན་གཅོད་ལས་ཁུངས་ལ་ཐེངས་མ་གཅིག་བཅར་དགོས་ཡ་ཆགས་ཀྱི་ཡོད་རེད་ད། ཨོ་ད་དེ་བི་རོ་དེ་ཏི་པེ་བོད་ཀྱི་དོན་གཅོད་ཁང་ལ་སླེབས་བསྡད་ཡོད། ད་བོད་ཡིག་གི་སློབ་དེབ་མང་པོ་སླེབས་ཤག་དེ་བ་ལ། འཛིན་རིམ་གཉིས་པའི་སློབ་དེབ་སོགས། བོད་ཡིག་སློབ་དེབ་མང་པོ་འདུག་དེ་བ་ལ། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ཡུ་ཊུབ་ཀྱི་སབ་སི་ཀ་རའིབ་འདི་ནི་3K་ཆགས་འདུག་རོ། ཨ་ནི་ད་ལྟ་བར་དུ་གཟིགས་མོ་གཟིགས་མཁན་དང་ཨ་ནི་རྒྱབ་སྐྱོར་གནང་མཁན་ཨ་ནི་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་འདི་དེ་3K་ཆགས་པའི་གི་རོ། ཨ་ནི་ག་ལབ་དགོས་ད། རྟེན་འབྲེལ་འདྲ་བོ་ཅིག་རོ། ཨ་ནི་ང་དང་ང་བུ་ནང་མི་ཚང་མ་དེ་ཀེག་གཏུབ་པ་ཡིན་པ། ཨ་ནི་ཚང་མ་ལོ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དང་ཨ་ནི་ངེད་ཀྱི་སབ་སི་ཀ་རའིབ་གནང་བ་ཚང་མ་ལ་ཨ་ ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་ཀེག་གཏུབ་པས་ཡིན། ཚང་མ་ལོ་དེ་ཨིན་ཇོའི་མེན་མཉམ་དུ་བྱེད་ཡར་དེ་ལོ། དེ་ནང་ལག་པ་ད་པ་ལ་ཀེག་གཏུབ་དུས་ཡ། ཨོ་ཡ། ཡ། ད་འདི་ལྷ་ལ་ཕུལ་ཡར་ད། འདི་ལྷ་ལ་ཕུལ་ཡར་ད། ཨོ་ཡ། ཨོ་ད་འདི་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་འཛམ་གླིང་ནང་ལ་ནད་ན་ཚ་མེད་པ། སེམས་ཅན་ཐམས་ཅད་བདེ་བ་ཐོབ་པ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་རང་དབང་རང་བཙན་མྱུར་དུ་ཐོབ་པའི་གི་ནི་སྨོན་ལམ་ཟེར་བ་ཚང་མ་ལོ། ཨ་ནི་ད་དེ་ཀེག་གཏུབ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ན་ང་ཚོ་ཀེག་ཨིན་ཇོའི་མེན་བྱེད་དེ། 3K ཀེག་ཨ་ཡ། 3K ཀེག་ཡ། ད་ཐུར་མ་མི་འདུག་ཐུར་མ། ཐུར་མ་ཡ། Ça c'est gâteau pour toi. Merci beaucoup, merci beaucoup. Ça c'est moi. ཨ་ཆུང་ལ་ཁྱེད་རང་ཆུང་པོ་རོ། Après je mange après. ཡ། ཨོ་ཡ། ད་བི་ཌིའོ་བཀག་དང་། 3000K ཆགས་པར་ཤོག་སྐད་ཆེན་པོ་རྒྱག་རོགས་ཡ། 3000K ཆགས་པར་ཤོག 3000K ཆགས་ཚར་ད། མིལ། ག་ཚོད་མིལ་ཆགས་པ་རེད། 10 མིལ། 10 མིལ། འདི་མིལ། ག་རེ་པི་ལེཊ་རག་གོ་རེད་ལ་རེད། འདི་མིལ། ག་རེ་པི་ལེཊ་རག་རེད། གོལ་ཌེན། སིལ་ཝར། མ་རེད། མི་ལི་ཡན་ལ་སིལ་ཝར་པི་ལེ་བཊ་ན། ཨ་ནི། 10 མི་ལི་ཡན་ལ་གོལ་ཌེན་པི་ལེ་བཊ་ན། ཨ་ནི། 100 མི་ལི་ཡོན་ལ། 100 མི་ལི་ཡོན། 100 མི་ལི་ཡོན། 100 མི་ལི་ཡོན་དེ། ཨ་ལེ། དེ་སི་པེ་ཤལ་པི་ལེ་བཊ་ན། གཅིག་པ་རེད། ཨ་ནི་ཌ་མི་པི་ལེ་བཊ་ན།